Hello everyone, welcome back to my YouTube channel. ཚང་མ་ལ་བཀྲ་ཤིས་བདེ་ལེགས། So I hope you all are doing good, and today I'm gonna show you a beautiful shopping center. So I hope you all like it. འདི་སྙིང་རྗེ་མོ་ཞིག་ཇིའོ་གི་ཅ་ལག་ཚོང་ཡ་དཔེ་མང་པོ་འདུག and ཇོ་རུ་ཇག་པོ་བྱེད་ཤ་ཆེ་དེ། དེ་ཚང་མ་མེག་ཨབ་རིགས་རེད་ཤག་ཨ་ནི་འབག་པོ་འདུག་དང་འདྲ་རེད་ཤག་ཁོ་ར་ཡར་རྒྱས་མར་རྒྱས་དེ་ལཱསི་ཊི་ལ་ཚོང་ཁང་རྫིག་པོ་ཅིག་ནང་སླེབས་ཡིན་པ། ཚོང་ཁང་དེ་དཔེ་ཤ་ཚ་བོ་འདུག་ཨ་ནི་ངས་ཁྱེད་ཚོ་མཉམ་གཅིག་ཤེར་བྱས་ན་ཡག་པོ་འདུག་བསམ་ས། འོ་ཕྱིན་ནི། ཇིའོ་ག་ཅིག་འདུག་དང་ང་ཚོ་ཅ་ལག་ཡ་ད་ཏིས་ཡ་ག་རེ་ཀམ་ནི་ཡ་ཆེ་ཆེ་ཚང་མ་ཞིག་དེ་ལ་འདུག་རེད་ཤག་ཚང་མ་ད་ལྟ་ག་ཅིག་ཡ་ཕརསི་ཕ་ལོར་ལ་རེད། ཅ་ལག་ཚང་ཡོད་རྒྱུ་ཚང་མ་ཨ་ནི་འདི་ཕལ་ཆེར་སིགས་ཕ་ལོར་ཡིན་ན་ཨ་ནི་གཅིག་པ་དུ་འདུག་མེག་ཨབ་ག་འདུག་རེད་ཤག་སེག་ཤན་དཔེ་མང་པོ་འདུག་ར་འདི་ནང་ལོགས་ལ་ཡ། ཨ་ནི། རྡོག་རྡོག་འདི་གཉིས་རེད་ཤག་ཚང་མ། ཧུ་ལུ། མ་དེ་འདྲ་རོ་རེད་ཤག་ཟ་འཐུང་ཡ་དེ་ཚོ་བས་དེ་ལ་འདུག་ཕྱི་ནང་དེ་མི་ཟ་འདི་བེག་ཉོ་ཆེད་རེད། དེ་ནས་སིགས་ཕ་ལོར་ལ་འགྲོ་གི་འདུག So let's go sixth floor. ང་ཚོ་ད་ལྟ་ཕ་ལོར་ལྔ་པ་ལ་སླེབས་ཡོད། ཕ་ལོར་ལྔ་པ་དེ་གང་ཟག་ནི་ཧང་གོ་དང་དེ་རེད་ཤག་ད་ཀམ་ནི་ག་རེ་དགོས་ན་ཚང་མ་འདུག་ཤག་དེ་ནང་མོ་ཆི། གང་ཟག་ག་རེ་བྱས་ན་བེ་བི་ཆུང་ཆུང་ག་ཅིག་ལོ་རེད་འདུག་སྙིང་རྗེ་མོ་ཞུ་འདུག་ད་ཚང་མ། Sixth floor. So sixth floor last རེད་ཤག་ང་ཚོ་དེ་འདྲ་དེ་ལ་བེག་འགྲོ་ཞིག་ཉོས་བྱས་རེད་དེ་བེག་དེ་འདུག་ཡ་མི་འདུག་ལྟ་འོ་ར་ད། ཨ་ནི་ད་མོ་བའི་བེག་ཅིག་ཉོས་རེད་ཤག་ཨ་ནི་དེའི་བེག་དེ་འདུག་ཡ་མི་འདུག་ཞིག་ལྟ་འོ་ར། འགྲོ་འགྲོ་འགྲོ། ཨ་ནི་བེག་ཅིག་ལྟ་འོ་ར། ད་ངས་མ་ཡིན་སྐད་ཆ་དྲིས་ཐུབ་པ་ཡོད་རེད་ལ་ཟེར་ད་ཡོད་མེད་ཧ་གོ་མ་སོང་དེ་ང་ཚོ་བེག་འདི་ལ་ཅིག་ལྟ་འོ། ཨ་ནི་ཕ་ལོར་ལཱསི་ཊི་རེད་ཤག་ཅ་ལག་བཙོང་ཡ་ག་ཅིག་ཨ་ནི་ཆ་འགྲོ་ཡ་ཡོད་རེད་ལ་ཟེར་ནི་ཡང་ད་ལྟ་འགྲོ་ཡ་ཡོད་ས་མ་རེད། ཡ་ག་དེ་མ་ཤེས། བེག་ཚང་མ་མཉམ་དུ་ཕེར་བྱེད་རྒྱུ་ཤ་ཚ་བོ་ཞུ་འགྲོ་འདུག་ད། སུཊ་ཀེས་དང་ཚང་མ་དཔེ་ཤ་ཚ་བོ་འདུག་བེག་ཛུམ་ཞིག་བཏང་ར་བ་ནི་བ་ལས་ཀྱི། ཚང་མ་ཤ་ཚ་བོ་ཞིག་འགྲིག་འདུག་དེ་ཁོང་ཚོས། ཤ་བོ་ནང་གི་སུ་རེད་ལས་ཀྱི། ཚང་མ་གློག་ཆས་རེད་རེད་ཤག་ལེབ་ཊོབ་དང་ཨ་ནི་སའུན་ཌི་བོགས་དང་ཆུ་ཚོད་དང་པུ་ར་འདུག་ཚེ་འདའ། ཨའི་སི་ཀྲིམ་ཟ་ཡ་བྱེད་དུས་ད་སོ་སོ་འདམ་ཡ་རེད། ཨའི་སི་ཀྲིམ་གཅིག་བདམས་ན་ཡ་སྒོར་མོ་3་རེད་ཤག་གཉིས་བདམས་ན་ལྔ་རེད་ཤག་གསུམ་བདམས་ན་བདུན་རེད་ཤག་ཞིམ་མདོག་ཁ་ཞུ་བླུགས་འདུག་ཅེ་ན། ད་ངའི་ག་ཞིག་ད་ལྟ་བླུགས་འདུག་རེད་ཁོ་གི། Bimbo le chocolat. Looking delicious. Pistachio. དེ་རེད་སྟར་ཀ་དང་དེ་མིན། ཀ་ཡང་འདུག་འདུག་ཕྱིན། ད་དེ་ནས་ཕར་ཊོའི་ལེཊ་རེད་ཊོའི་ལེཊ། ཕ་ལོར་གང་ག་ག་རེ་ཞིག་ལབ་ན། ཕ་ལོར་རེད་ཤག་ནི་གང་ནས་མ་བི་ཌིའོ་གི་ནང་དེ་འདྲ་ཞིག་འདུག་འོ་ག་ཕ་ལོར་ལ་ང་ཚོ་ཚོང་ཁང་ཡོད་རྒྱུ་ཚང་མ་དཔེ་སྙིང་རྗེ་མོ་མཐོང་གི་ད་ར། འདི་གང་ཁོང་ཚོ་གི་དཔེ་ཌེ་ཀོ་རེཊ་དཔེ་སྙིང་རྗེ་མོ་བྱས་ཤག་ཚོང་ཁང་དཔེ་སྙིང་རྗེ་མོ་ཞིག་འདུག་ད་ཤོ་པིང་ཚང་མ་ཚར་ར་ད། ལོག་འགྲོ་རེད་ད། སོ་ད་དེ་རིང་གི་བི་ཌིའོ་དེ་ད་ག་རང་ཡིན། ངའི་རེ་བ་ལ་ལྟད་མོ་ཆེན་པོ་བྱུང་ཡོད་པའི་རེ་བ་ཡོད། And bye bye, see you soon.